ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་མར་ཨ་ནི་རྒྱ་གར་ལ་ད་ལྟ་ཚོགས་དང་ཚོགས་བཞིན་པའི་ཨ་ནི་G20་ཟེར་གྱི་ད་ཚོགས་འདུ་དེའི་སྐོར་ལ་ཡ་ག་ལབ་དགོས་རེད། ཅིག་འགྲེལ་བཤད་བཟོ་འདྲ་ཅིག་ཞུ་ཐུབ་ན་བསམ་སོང་ར། ཨ་ནི་ད་དང་པོ་དེ་ལ་ཡ་ངས་G20་དང་འབྲེལ་བ་ཡོད་པའི་སྐོར་ལ་ཡ་དོན་ཚན་འདྲ་བོ་ཞུ་བ་ཡིན་ན་དོན་ཚན་གསུམ་ནང་ལ་ཡ་ཚུར་བསྡུས་བྱས་ཞུ་ཡས་ཀྱི་འབད་བརྩོན་བྱས་ཡིན། དང་པོ་དེ་ལ་ཡ་G20་ལབ་ན་ག་རེ་རེད་ཟེར་བྱས། འདི་དྲི་བ་དང་པོ་དེ་བྱས། དེ་ནས་དྲི་བ་གཉིས་པ་དེ་ལ་ཡ། G20་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཏེ། འདི་བྱས། ཨ་ནི་གསུམ་པ་འདི་G20་གི་ཚོགས་འདུ་འདི་ད་རེས་དེ་ལ་ཡ་རྒྱ་གར་ལ་ཡ་གནད་འགག་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར། འོ་འདི་གསུམ་གྱི་ནང་ལ་ཡ། དྲི་བ་འདི་གསུམ་གྱི་ནང་ཚུར་བསྡུས་བྱས་བཤད་ཡས་ཀྱི་འབད་བརྩོན་བྱས་ཡིན། ག་རེ་ཞུ་དགོས་རེད་ད། ངས་འདི་ནས་མར་ཞུ་ཡས་འདི་ཨ་ནི་ཁུངས་འདྲ་བོ་འདི་ག་རེ་ཡིན་ལབ་ན། ད་ད་ལྟ་G20་དང་འབྲེལ་བ་ཡོད་པའི་གི་ད་ཨར་ཊི་ཀལ་ཟེར་གྱི་འདུག་དེ་རིང་སང་ཉིན་BBC་གི་ཨར་ཊི་ཀལ་བཏོན་སོང་། ཨ་ནི་མང་པོ་ཅིག་གིས་བཏོན་སོང་། ཨ་ནི་འདི་གས་ཀྱི་ད་སོ་སོས་ཀློག་བྱས། ཨ་ནི་འདིའི་ནང་ལོགས་ལ་སོ་སོས་ཤེས་རྟོགས་བྱུང་བ། འདིའི་ཁ་ནང་ལ་ག་རེ་འགྲེལ་བཤད་ཡོད་པ་དེ་ངས་ཞུ་གི་ཡོད་མ་གཏོགས་གཞན་མ་གཏོགས་ང་ལ་ཡ་ཅིག་ཁུངས་འདྲ་བོ་ཞུ་དེ་འདྲའི་གས་སྟོན་ཡ་གས་མེད། བྱས་ཙང་ད་ལྟའི་ད་ཅིག་ཉམས་ཞིབ་བྱེད་མཁན་ཟེར་བ་རེད། ཨ་ནི་འདི་བ་ལ་ཡ་ཅིག་ཚོགས་པ་ཁག་ཟེར་བ་རེད། དམིགས་བསལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ད་རྩོམ་གྱི་ནང་ལོགས་ལ་ཡ་ག་རེ་ག་རེ་བཤད་ཀྱི་ཡོད་མེད་དེ་གཞི་བཞག་བྱས་ནས་ངས་ཞུ་གི་ཡོད། ད་དང་པོ་འདི་ལ་ཡ་G20་ཟེར་ཡ་དེ་ག་རེ་ལབ་དགོས་རེད་ཅེས་ཞུས་པ་ཡིན་ན། ཨ་ལེ་དང་པོ་G20་ལབ་ཡ་དེ་མ་ཤེས་སྔོན་ལ་G7་ཟེར་ཡ་ཅིག་འདི་ཡག་པོ་ཅིག་ཤེས་ན། ཨ་ནི་འདིའི་ངོ་སྤྲོད་འདྲ་བོ་ཞིག་བསྡུས་བསྡུས་ཅིག་ཧ་གོ་ན། ཨ་ནི་G20་ཟེར་ཡ་དེ་ཤེས་ཡ་དེ་ལས་སླ་བོ་ཞིག་རེད། ད་དབྱིན་ཇི་གི་ཚིག་ལ་G་ཟེར་ཡ་དེ་group་ཟེར་བ་རེད་ད། G20་ལབ་ཡ་དེ་groups of 20་ཟེར་བ་རེད་ད། Group of 20་ལབ་ན་G20་གི་མིང་ངོ་མ་དེ་བྱས། ད་G7་ལབ་ཡ་དེ་ག་དུས་བྱུང་བ་རེད། ག་འདྲ་བྱུང་བ་ལབ། G7་དེ་སྤྱི་ལོ་1990འི་ནང་ལོགས། 90་སྔོན་ནས་ད་བྱུང་བཞག་རྒྱུ་དེ་འདྲ་རེད་ད། G7་དེ། དེ་ཡིས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་ག་ལབ་དགོས་རེད། རྡོ་སྣུམ་ཟེར་གྱི་འདུག་རྡོ་སྣུམ། མོ་ཊ་དང་ད་དེ་ཚོ་ལ་ཡ་ཨ་ནི་བེད་སྤྱོད་བཏང་ཡ་གི་སྣུམ། སྣུམ་དང་འབྲེལ་བ་ཡོད་པའི་གི་ད་ཨ་རབ་ཀྱི་ལུང་པ་ནས་ད་སྣུམ་འཚོང་ཡ་ད་དེ་འདྲའི་སྒང་ནས་ཨ་ནི་དཀའ་ངལ་ཞིག་འཕྲད་ནས། འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་ཞིག་འཕྲད་དུས་ཙམ་པ་ལ། སྐབས་དེ་དུས་ཀྱི་ཨ་ནི་འཛམ་བུ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་བདུན། ཁོ་རང་ཚོ་གི་སྟོབས་ཆེན་རྒྱལ་ཁབ་ཚོ་བདུན་དེ་ཚུར་འཛོམས་བྱས། ཁོ་རང་ཚོ་དཀའ་ངལ་སེལ་ཡ་གི་ཆེད་དུ་ལ་ཡ་ཚོགས་འདུ་ཚོགས་བྱས་འདུག་བྱས་ནས་G7་ཟེར་ཡ་དེ་ཆགས་པ་རེད། ད་འདི་སྟོབས་ཆེན་རྒྱལ་ཁབ་བདུན་དེ་རེད། བྱས་ཙང་སྟོབས་ཆེན་རྒྱལ་ཁབ་བདུན་འདི་གིས་ཁོ་རང་ཚོ་སྟོབས་ཆེན་རྒྱལ་ཁབ་དེ་ཚོ་ཁོ་རང་ཚོ་རྒྱལ་ཁབ་དེ་ཡར་རྒྱས་བཏང་ཡ་གི་བསམ་བློ་བཏང་རེད་མ་གཏོགས། འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་དེ་གའི་དེ་ཡར་རྒྱས་འགྲོ་ཡ་དང་དེ་འདྲའི་སྐོར་ལ་བསམ་བློ་ཁྱོན་ནས་བཞག་ཡོད་མ་རེད། ད་དེ་ནས་ག་ལེ་ག་ལེ་མར་སླེབས་དུས་སྤྱི་ལོ་1999་ལ་མར་སླེབས་དུས། སྤྱི་ལོ་1997་ལོ་ལ་ཡ་G7་འདི་G8་ཆགས་རེད་ད། Group of Eight་ཟེར་ཆགས་རེད། G7་ལབ་ཡ་དེ་རྒྱལ་ཁབ་བདུན་རེད་བ། ད་འདིའི་སྒང་ལ་Group of Eight་ཆགས་རེད། G8་ཟེར། G8་ལབ་ཡ་དེ་ར་ཤི་ཡ་བཙུགས་ད་འདི་ནང་ལ། G7་གི་སྒང་ལ་ཡ་ར་ཤི་ཡ་དེ་སྣོན་པ་བརྒྱབ་ནས་སྟོབས་ཆེན་རྒྱལ་ཁབ་བརྒྱད་ཟེར་བརྩིས་ད། ད་ག་ལེ་ག་ལེ་བྱས་ནས་ཕྱི་ལོ་1999་ལོ་ལ་ཡ་ཨ་ནི་G20་ཟེར་ཆགས་ད། རྒྱལ་ཁབ་ཨ་ནི་ག་ལབ་དགོས་རེད་ད། 20་ཐམ་པ་ཚུར་འཛོམས་ནས་ཨ་ནི་ག་ལབ་དགོས་རེད་ད། འདི་འཛམ་བུ་གླིང་གི་ད་དཔལ་འབྱོར་གྱི་སྒང་ལ་ཡ། དམིགས་བསལ་གྱི་དཔལ་འབྱོར་གྱི་སྒང་ལ་ཡ་ཨ་ནི་དཀའ་ངལ་འཕྲད་བཞག་རྒྱུ་གི་ད་སེལ་ཡ་གི་ད་ཚོགས་ཆེན་ཆེན་པོ་འདི་ཚོགས་ཡ་འདི་འགོ་བཙུགས་རེད། བྱས་ཙང་ད་འདི་ག་འདྲས་ཆགས་རེད་ལབ་དུས་ཙམ་པ་ལ། ཁྱེད་རང་ཚོ་འཛམ་བུ་གླིང་གི་ཨ་ནི་ས་བཀྲ་སྒང་ལ་གཟིགས་ཀྱི་ཡིན་ན། ས་བཀྲ་སྒང་ལ་ཡ་འཛམ་བུ་གླིང་གི་ད་ས་ཆ་འདི་དཀྱིལ་ལ་ཡོད་ར། མཐའ་འཁོར་ལ་རྒྱ་མཚོ་རེད་བ། འཛམ་བུ་གླིང་གི་ས་བཀྲ་སྒང་ལ་དེ་དུས་དཀྱིལ་མ་ནས་མར་བརྩི་བའི་ལྷོ་གཅིག་དང་། འདི་ལ་ལྷོ་འདི་ལ་ཡ་ཨིན་ཇི་གི་ཚིག་ལ་Global South ལབ་ཀྱི་ཡོད་རེད། ཨ་ནི་ཡ་སྒང་འདི་ལ་Global North ཟེར་གྱི་ཡོད་རེད། ད་Global North ཟེར་དུས་བྱང་གི་ངོས་ལ་ཡོད་དེ་རྒྱལ་ཁབ་འདི་རེད། ད་བྱང་གི་ངོས་ལ་ཡོད་དེ་རྒྱལ་ཁབ་འདི་ཡོ་རོབ་ཀྱི་རྒྱལ་ཁབ་དང་ཨ་རི་དང་ཁེ་ན་ཌ་དང་འདི་ཚོ་རིགས་དེ་རེད། ད་འདི་ཚོ་རྒྱལ་ཁབ་མང་ཆེ་ར་ཤི་ཡ་དང་དེ་ནས་ཡར་སླེབས་དུས་ཨེ་ཤི་ཡ་ནས་སླེབས་དུས་ཇ་པན་དང་འདི་ཚོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོ་རྒྱལ་ཁབ་ཚང་མ་སྟོབས་ཆེན་རྒྱལ་ཁབ་རྐྱང་རྐྱང་བྱས། ཨ་ནི་འདི་གའི་རྒྱལ་ཁབ་འདི་གའི་སྔོན་མ་ཨ་ནི་འཛམ་བུ་གླིང་ལྷོ་ལ་ཡོད་པའི་རྒྱལ་ཁབ་འདི་ཚོ་ཟ་བྱས་འདི་ཚོའི་གནོན་ཤུགས་ཀྱི་འོག་ལ་མནན་ནས་ད་བསྡད་བཞག་རྒྱུ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་G7གི་ཨ་ནི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་བདུན། G8བྱས་ད་G8དེ་ར་ཤི་ཡ་ཆགས། ར་ཤི་ཡ་ཕྱིས་སུ་ཡང་མར་ཕུད་བྱས་ཨ་ནི་G7དེ་རང་འཇགས་ཆགས་རེད། བྱས་ཙང་G7དེ་ཨ་ནི་ག་ལབ་དགོས་རེད། ཆགས་དུས་ཙམ་པ་ལ་ད་G7ཁོ་རང་ཚོ་གིས་ཁོ་རང་ཚོ་རྒྱལ་ཁབ་རང་བསམ་བློ་བཏང་བསྡད་པ་མ་གཏོགས་འཛམ་བུ་གླིང་ཁྱོན་ཡོངས་ལ་བསམ་བློ་བཏང་གི་ཡོད་མ་རེད། ད་འདིའི་རྗེས་ལ་ཡ་ག་ལེ་བྱས་ནས་འཛམ་བུ་གླིང་ནང་ལ་དཔལ་འབྱོར་གྱི་དཀའ་ངལ་Financial Crisis ལབ་ཆེན་པོ་བྱུང་རེད། ད་འདི་ག་ནས་བྱུང་རེད། འགོ་བཙུགས་ས་འདི་ཨེ་ཤི་ཡ་ནས་འགོ་བཙུགས། ཨེ་ཤི་ཡ་ག་ནས་འགོ་བཙུགས་ལབ་ན་ཐའི་ལེན་ནས་འགོ་བཙུགས་རེད། ཐའི་ལེན་ནས་ཨིན་ཌོ་ནེ་ཤི་ཡ། དེ་ནས་ཡ་མ་ལེ་ཤི་ཡ། དེ་ནས་ཡ་ཨ་ནི་ཝེད་ནམ། དེ་ནས་ཡ་འདུག་སེ་བྱས་ནས་རྒྱ་གར། ད་འདུག་སེ་ཡར་སླེབས་ནས་ཨ་ནི་མར་གཅིག་འགྲོ་དུས་རྒྱ་ནག་དང་གང་ག་ལ་གཅིག་འགྲོ་བཞག་དུས་དཔལ་འབྱོར་གྱི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་ཞིག་འཕྲད། ད་རྒྱལ་ཁབ་འདི་ཚོ་ལ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ཨ་ནི་G7སྟོབས་ཆེན་རྒྱལ་ཁབ་ཁོང་ཚོའི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡ་ཆགས་ད། ད་ཐ་ན་ཡིན་གཅིག་ནི་ཨ་རི་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡ་དུས་ཚོད་ཅིག་བྱུང་བ་རེད། ད་དེ་གཞི་ནས་སྟོབས་ཆེན་རྒྱལ་ཁབ་བདུན་འདི་གིས་ད་རྒྱལ་ཁབ་འདི་ཚོ་ལ་དཀའ་ངལ་འཕྲད་པ་ཡིན་ན་འདིའི་ཤུགས་རྐྱེན་འདི་ཁོང་ཚོ་ལ་ཐེབས་ཀྱི་ཡོད་པ་ཧ་གོ་ནས། ད་རྒྱལ་ཁབ་འདི་ཚོ་ཡི་གལ་ཆེན་པོ་ལ་ད་བརྩི་ཡ་འདྲ་བོ་ཅིག་ཆགས་རེད། ད་འདི་ནས་G20ཟེར་ཡ་དེ་ཕྱི་ལོ་1990ཐམ་པ་ལོ་ལ་ཡ། འདིའི་ནང་ལོགས་ལ་Global Southགི་རྒྱལ་ཁབ་འདི་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད་ད། བྱས་ཙང་ཨ་ནི་G20ཟེར་ཡ་འདི་ནས་འགོ་བཙུགས་རེད། ད་G20འདི་འགོ་བཙུགས་ནས་ཡིན་ནའི་གི་G7གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་འདི་ཚོ་གིས་དེ་ཙམ་གྱི་ག་ལབ་དགོས་རེད། རྒྱལ་ཁབ་གཞན་དག་ལ་དོ་སྣང་ཞེ་དྲག་བྱེད་ཡོད་མ་རེད། G20འགོ་བཙུགས་ནས། ད་དམིགས་བསལ་གྱི་2008ལོ་ལ་ཡ་རྒྱ་ནག་ལ་ཨོ་ལིམ་པིག་རྩེས་སོང་། ད་འདི་ནས་བཟུང་ནས་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ད། དཔལ་འབྱོར་གྱི་དཀའ་ངལ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བཞག་དུས་ཙམ་པ་ལ་ད་དེའི་ཤུགས་རྐྱེན་འདི་སྡུག་ཅག་ཞེ་པོ་ཅིག་ཐེབས་རེད། འདི་འཕྲད་དུས་ཙམ་པ་ལ་ཨ་ནི་ད་གཞི་ནས་ད་སྟོབས་ཆེན་རྒྱལ་ཁབ་འདི་ཚོ་གིས་འོ་ད་རྒྱལ་ཁབ་འདི་ཚོའི་ནང་ལོགས་ལ་ཡ་ཤུགས་རྐྱེན་ཤུགས་ཆེན་པོ་ཞིག་འཕྲད་ན་ང་ཚོ་ལ་ད་ཤུགས་རྐྱེན་ཞིག་སླེབས་ཀྱི་འདུག་ད་འདི་ཨ་ནི་རྒྱལ་ཁབ་འདི་ཚོ་གལ་ཆེན་པོ་རེད་ཤག་ཟེར་ནས། ད་དེ་ནས་ཨ་ནི་ཨ་རི་དང་འདི་ཚོ་གིས་ད་གལ་ཆེན་པོ་བརྩིས་ནས་G20འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་ཡས་འདི་གནད་འགག་འདྲ་བོ་དེ་དེ་ནས་ཐུག་རེད་ད། འོ་ད་དེ་འདྲའི་འདྲ་བོ་བྱས་ནས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་G20འདི་ད་གལ་ཆེན་པོ་ག་རེ་བྱས་ནས་རེད་ལབ་དུས་ཙམ་པ་ལ་ད་འདི་ཤེས་དགོས། G20ལབ་ན་ག་རེ་འདི་ཁོ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཡོད་ལབ་ཙམ་པ་ལ། འཛམ་བུ་གླིང་ནང་ལོགས་ལ་ཡ་མི་འབོར་ག་ལབ་དགོས་རེད། G20གི་རྒྱལ་ཁབ་འདི་ཚོ་ནང་ལོགས་ལ་མི་འབོར་བརྒྱ་ཆ་66འདི་ཁོ་ཚོ་ཆགས་བསྡད་ཡོད་རེད་ད། འཛམ་བུ་གླིང་ཁྱོན་ཡོངས་ཀྱི་མི་འབོར་ནང་ནས་བརྒྱ་ཆ་66འདི་G20གི་རྒྱལ་ཁབ་20དེའི་ནང་ལ་ཚུད་འགྲོ་གི་ཡོད་རེད་ད། ད་བརྒྱ་ཆ་66ལབ་དུས་ཞེ་པོ་ཅིག་རེད་བ། བྱས་ཙང་མི་འབོར་གྱི་ཆ་ནས་བརྒྱ་ཆ་66འདི་G20གི་རྒྱལ་ཁབ་ནང་འདུས་འགྲོ་གི་ཡོད་རེད། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ད་ག་ལབ་དགོས་རེད། ཚོང་གི་ཆ་ནས་GDPཟེར་ད་ག་ཟེར་བ་རེད། Gross Domestic Product ཡིན་ན་ཞིག་ལབ་ཀྱི་འདུག་ད་དབྱིན་ཇིའི་ཚིག་ལ། དེའི་དཔལ་འབྱོར་གྱི་ཆ་ནས་དངུལ་ཡར་མར་འཕར་ཡ་དང་འདི་འདྲས་ཀྱི་ཆ་ནས་GDPགི་ད་དཔལ་འབྱོར་གྱི་དངུལ་དང་འགྲོ་སྟངས་འདི་ཚོ་གི་ཆ་ནས་ཨ་ནི་བརྒྱ་ཆ་85འདི་རྒྱལ་ཁབ་འདི་ནས་ཡོང་བསྡད་ཀྱི་ཆགས་ཡོད་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་རྩིས་ཡ་དང་། དེ་ནས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཚོང་འདི་བརྒྱ་ཆ་75འདི་རྒྱལ་ཁབ་འདི་ཚོ་ལ་བརྟེན་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་G20གི་རྒྱལ་ཁབ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་ཆ་ནས་ད་G20འདི་གལ་ཆེན་པོ་རེད་ཟེར་བྱས་ནས་བཤད་བསྡད་ཡ་དེ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ལས་དང་པོ་ད་G20འདི་དེ་འདྲ་ཡིན་ན་G20ནང་རྒྱལ་ཁབ་ག་རེ་ག་རེ་ཡོད་རེད། ད་འདི་ཅིག་ངོ་སྤྲོད་ཞུས་པ་ཡིན་ན། G20ལབ་ཡ་དེ་ནང་ལ་སྤྱིར་བཏང་ནས་Group of 20ལབ་པ་རེད། དེ་ནང་ལ་རྒྱལ་ཁབ་ཡོད་ཡ་19མ་གཏོགས་ཡོད་མ་རེད། རྒྱལ་ཁབ་19ཡོད་རེད། འདི་སྒང་ལ་ག་རེ་བསྡོམས་ཡོད་རེད་ལབ་ན། གཅིག་འདི་ག་རེ་བསྡོམས་ཡོད་ལབ་ན་European Union། ཡུ་རོབ་སྤྱི་མཐུན་གྱི་ཚོགས་པ་ཅིག་ཡོད་ར། འདི་གཅིག་བསྡོམས་བཞག་ཡ། འདི་བསྡོམས་དུས་ཙམ་པ་ལ་ཨ་ནི་གུ་རུབ་དེ་ ཚོགས་པ་འདྲ་བོ་དེ་20་ཆགས་རེད། བྱས་ཙང་Group of20་ཟེར་དེ་རེད། ད་རྒྱལ་ཁབ་19་དེ་ཨ་ནི་ག་རེ་ག་རེ་རེད་པས་ལབ་པ་ཡིན་ན། ད་ཨ་ནི་ག་ཟེར་བ་རེད། དང་པོ་G7་དེ་G20་ནང་ཡོད་པ་རེད། སྟོབས་ཆེན་རྒྱལ་ཁབ་བདུན་དེ་དེ་ནང་ཡོད་པ་རེད། བྱས་ཙང་ཨ་ལ་དང་པོ་G7་གི་རྒྱལ་ཁབ་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་དང་པོ་ད་ཨ་རིའི་ཕྱོགས་ནས་བརྩི་བ་ཡིན་ན་ཁེ་ན་ཌ་དེ་གཅིག་རེད། དེ་ནས་USA་དེ་རེད་ད། དེ་ནས་དེ་རེད། ད་ཡོ་རོབ་ཀྱི་ནང་ལོགས་ལ་ཧྥ་རན་སི་རེད། ཨ་ནི་United Kingdom་རེད། ད་དེ་ནས་འཇར་མ་ནི་རེད། འོ་འདི་གསུམ་འདི་ད་ཡོ་རོབ་ཀྱི་ནང་ལ་ཡོད་པའི་འདི་རེད། ད་ག་ཚོད་ཆགས་སོང་། གཉིས་སྒང་ལ་གསུམ་བསྡོམས་དུས་ཙམ་པ་ལ་ལྔ་ཆགས་སོང་། ལྔ་བྱས། ལྔ་དེ་བྱས། ད་འདིའི་སྒང་ལ་ཡ་ཨ་ནི་ག་ཟེར་བ་རེད། ཇ་པན་འདི་གཅིག་བརྩི་ཡོང་གི་རེད་བ། ད་འདི་བརྩི་ཡོང་ཙམ་པ་ལ་དྲུག་བྱས། ད་ངས་གཅིག་འདི་བརྗེད་པ་བཟོ་འདྲ་བྱས་སོང་། ད་G7་ནང་ལ་རྒྱལ་ཁབ་ཧྥ་རན་སི་བྱས། འཇར་མ་ནི་བྱས། ཨ་ནི་སྟོབས་ཆེན་རྒྱལ་ཁབ་ནང་ལ། ད་ང་ཁ་ཐུག་དེ་ལ་དྲན་མ་སོང་། ད་གང་ལྟར་སྟོབས་ཆེན་རྒྱལ་ཁབ་བདུན་དེ་དེ་བྱས། ད་དེའི་སྒང་ལ་ཡ་ཨ་ནི་G8་བརྩི་དུས་ཙམ་པ་ར་ཤི་ཡ་དེ་ཐོད་པ་རྒྱག་པ་རེད་ད། ད་ད་ལྟ་G20་ནང་ལ་ར་ཤི་ཡ་དེ་ཡོད་རེད། ད་དེ་མ་ཡིན་པའི་གི་ད་རྒྱལ་ཁབ་ལྷག་མ་དེ་ག་རེ་ལབ་ན་ཨོ་སི་ཀྲི་ལི་ཡ་དེ་རེད། དེ་ནས་ལྷོ་ཨ་མེ་རི་ཀ་ནང་ལོགས་ལ་བྷ་ར་ཛིལ་གཅིག་རེད། ཨར་ཇེན་ཊི་ན་གཅིག་རེད། དེ་ནས་མེག་སི་ཀོ་ཟེར་གཅིག་རེད། དེ་ནས་ཨེ་ཤེ་ཡ་ནང་ལོགས་ལ་ཡ་རྒྱ་ནག་རེད། རྒྱ་གར་རེད། ཨིན་ཌོ་ནེ་ཤི་ཡ་རེད། ཁོ་རི་ཡ་རེད། དེ་རེད། ད་དེ་ནས་ཡོ་རོབ་ནང་ལོགས་ལ་ཊར་ཀི་ལབ་ཡ་གཅིག་རེད། ཨ་ནི་ཡོ་རོ་པི་ཡན་ཡུ་ནི་ཡན་ཁོ་རང་ཡོ་རོབ་སྤྱི་མཐུན་གྱི་ཚོགས་པ་དེ་གཅིག་བྱས། ཨ་ནི་དཀྱིལ་ཤར་གྱི་ནང་ལོགས་སའུ་ཏི་ཨ་རེ་བི་ཡ་ལབ་ཡ་དེ་རེད། དཀྱིལ་ཤར་གྱི་རྒྱལ་ཁབ་ནང་ལོགས་ལ། དེ་ནས་ཨ་ཧྥི་རི་ཀ་གི་ནང་ལོགས་ལ་སའུ་ཐ་ཨ་ཧྥི་རི་ཀ། འོ་འདུག་སེ་བྱས་ནས་ད་G20་གི་རྒྱལ་ཁབ་དེ་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། འོ་འདི་བྱས། འདི་གཅིག་བྱས། ད་G20་ད་རིང་རྒྱ་གར་ལ་ཚོགས་པ་ཡོད་ཙང་G20་གི་ལོ་གོ་ཟེར་གྱི་འདུག་ལོ་གོ་འདི་ག་འདྲའི་འདྲ་ཅིག་ཡོད་རེད་ཟེར་ན་དེ་འདྲའི་འདྲ་ཅིག་ཡོད་རེད། ད་G་འདི་བྱས། ཊུ་འདི་བྱས། ཨ་ནི་ཀླད་ཀོར་འདི་ལ་ཡ་ཁོང་ཚོ་འཛམ་བུ་གླིང་འདི་བཞག་འདུག་དེའི་འོག་ལ་མེ་ཏོག་པད་མ་ཞིག་འདུག་རྒྱ་གར་གྱི་ད་རེས་གསར་པ་ལོ་གོ་འདི་དེ་རེད། དེའི་འོག་ལ་ཡ་ཨ་ནི་རྒྱ་གར་གྱི་ཡི་གེ་དེབ་ནཱ་ག་རི་གི་ཡི་གེ་འདི་བྷ་རད་ཟེར་བྱས། ཨ་ནི་འདུག་སེ་བྱས་ཕར་འདི་བྲིས་འདུག་ད་འདི་གཅིག་བྱས། G20་གི་ལོ་གོ་འདྲ་པོ་འདི་བྱས། ད་G20་གི་འབོད་སྒྲ་དེ་ད་འབོད་སྒྲ་འདི་འོག་དེ་ལ་One Earth, One Family, One Future ཟེར་འདི་G20་གི་འབོད་སྒྲ་དེ་རེད། ད་ཐིམ་བཟོ་འདྲ་པོ་འདི་རེད། ད་བྱས་ཙང་གོ་ལ་གཅིག་ལ་ཡ་ཚང་མ་ནང་མི་གཅིག་བྱས། ཨ་ནི་མ་འོངས་པ་ལ་ཡ་དམིགས་ཡུལ་གཅིག་པ། འོ་འདི་འདྲ་ཅིག་ཁོ་ཚོའི་འབོད་སྒྲ་འདྲ་པོ་རྒྱ་གར་གྱི་ད་འདི་དེ་རིང་རྒྱ་གར་ལ་ཚོགས་ཀྱི་ཡོད་ཙང་འདི་འབོད་སྒྲ་འདྲ་པོ་འདི་རྒྱ་གར་གྱི་བཟོས་བཞག་རྒྱུ་ལོ་གོ་དང་འབོད་སྒྲ་འདྲ་པོ་འདི་དེ་རེད་ཞུ་ཡ་ཡིན། འོ་ད་འདི་བར་དུ་ལ་ཡ་ད་G20་གི་འབྲེལ་བ་ཡོད་པའི་ད་ངོ་སྤྲོད་ཟེར་ན་ད་G20་ཟེར་ན་ག་རེ་ཡིན་མིན་འདི་ཅིག་ཞུ་ན་བསམ་སོང་། ད་G20་འདི་ཨ་ནི་ག་རེ་ཞུ་བ་རེད། ག་རེ་ཟེར་བ་རེད་ད། ལས་ཀ་ག་རེ་བྱེད་དགོས་རེད་ལབ་ན། ད་G20་འདི་ཚོགས་ནས་ཁོ་ཚོ་ག་རེ་བྱེད་དགོས་རེད། ཚོགས་པ་འདི་ག་རེ་བྱས་ནས་བྱེད་དགོས་རེད་ལབ་དུས་ཙམ་པ་ལ། ད་དེ་ལ་ཡ་ཨ་ནི་དང་པོ་ཚོགས་འདུ་འདིའི་ནང་ལོགས་ལ་གྲོས་ཁ་ལོ་ཚོགས་འདུ་ག་རེ་ཚོགས་ཡ་ན་འདི་གི་གྲོས་འཆར་བྱོས་ར། གྲོས་གཞི་འདི། ཚོགས་འདུ་གི་གྲོས་གཞི་ཨ་ཇན་ཌ་ཟེར་གྱི་འདུག་ཨིན་ཇི་གི་ཚིག་ཨ་ཇན་ཌ་འདི་ཨ་ནི་རྒྱལ་ཁབ་གསུམ་གྱིས་གཏན་འབེབས་བྱེད་དགོས་རེད། རྒྱལ་ཁབ་གསུམ་དེ་སུ་རེད་ལབ་དུས་ཙམ་པ་ལ་G20་སྔོན་མ་ཚོགས་ས་བྱོས་ར། G20་སྔོན་མ་སུ་ག་བ་ལ་ཚོགས་རེད། ཨིན་ཌོ་ནེ་ཤི་ཡ་ཚོགས་རེད། ད་ད་རིང་འདི་རྒྱ་གར་ལ་ཚོགས་ཀྱི་ཡོད་རེད། ད་རྗེས་མ་འདི་སུ་ལ་ཚོགས་ཀྱི་ཡོད་ལབ་ན་བྷ་ར་ཛིལ་ལ་ཚོགས་པ་རེད། བྱས་ཙང་དེ་རིང་རྒྱ་གར་ལ་ཚོགས་དགོས་དུས་ཙམ་པ་ལ་G20་གི་རྒྱལ་ཁབ་ད་ཚོགས་འདུ་འདི་གི་ད་ཚོགས་གཙོ་དེ་སུ་ཆགས་རེད་ལབ་ན་རྒྱ་གར་ཆགས་ཡོད་རེད། བྱས་ཙང་ཚོགས་གཙོ་ལ་དམིགས་བསལ་གྱི་དབང་ཆ་ཆེན་པོ་ཡོད་རེད། ཡིན་པ་ཡིན་ན་ཡང་G20་སྔ་མ་ཚོགས་དུས་ཀྱི་ད་ཁོང་ཚོས་ཀྱི་ཅིག་ཚོགས་འདུའི་སྒང་ལ་གྲོས་འཆར་བཏོན་བཞག་རྒྱུ་ག་རེ་ག་རེ་བྱུང་ཡོད་མེད་དེ་ཨ་ནི་ནང་ལོགས་ལ་ལས་ཀ་ལྷག་མ་ག་རེ་ལྷག་ཡོད་པ་དེ་དང་པོ་བསམ་བློ་ཅིག་བཏང་བ་རེད། དེ་ཨིན་ཌོ་ནེ་ཤི་ཡ་གིས་མར་སྤྲད་ཡ་བྱས། ད་རྒྱ་གར་གྱིས་ཨ་ནི་ད་རིང་འདིའི་སྒང་ལ་ད་ཐོས་པ་ང་ཚོའི་ཚོགས་འདུ་འདིའི་སྒང་ལ་ཡང་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་ཚུལ་ལ་དཔག་པའི་ད་ཚོགས་འདུ་འདི་སྒང་ལ་ག་རེ་ག་རེ་དཔལ་འབྱོར་གྱི་ཐོག་ནས་ག་རེ་ག་རེ་ཚོགས་དགོས་དང་ག་རེ་བྱེད་དགོས་དེ་རྒྱ་གར་གྱིས་ཨ་ཇན་ཌ་གསར་པ་བཟོས། རྒྱ་གར་གྱིས་ད་ཚོགས་འདུ་འདི་ཚོགས་ཚར་བའི་རྗེས་ལ་ཡ་ད་གྲུབ་འབྲས་ག་རེ་ཐོན་ཡོད་ན་མེད། གྲུབ་འབྲས་འདི་བྱས། ཨ་ནི་ཐག་གཅོད་ག་རེ་བྱུང་ཡོད་ན་བྱས། མ་འོངས་པ་ལ་ཨ་ནི་ག་རེ་ག་རེ་སྐོར་ལ་སྐད་ཆ་བཤད་ཡ་ཡིན་མིན། ད་ལྟའི་གྲུབ་འབྲས་ག་རེ་ཐོན་ཡོད་དང་གྲུབ་འབྲས་མ་ཐོན་པ་ལྷག་བསྡད་ཡ་ག་རེ་ཡོད་པ་འདི་བྷ་ར་ཟིལ་ལ་ཕར་རྩིས་སྤྲད་ཡ་བྱས། ད་འདུག་བྱས་ནས་རྒྱལ་ཁབ་གསུམ་དེ་མཉམ་དུ་བསྡད་བྱས་ཁོང་ཚོས་ཀྱི་ཨ་ཇེན་ཌ་དེ་གཏན་འབེབས་བྱེད་ཀྱི་ཡོད་རེད་དེ། དེའི་ནང་ནས་གཙོ་བོ་དེ་ད་རྒྱ་གར་ཆགས་ཡོད་རེད། ད་དེ་རིང་འདི་ལ་བྱས་ཙང་རྒྱ་གར་དེ་ཁོང་ཚོ་དེ་རིང་G20་གི་ཚོགས་འདུ་དེ་གི་ད་ཚོགས་གཙོ་འདྲ་བོ་དེ་པི་རེ་སི་ཌེན་ཊི་ལབ་དང་པི་རེ་སི་ཌེན་ཊི་དེ་རྒྱ་གར་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་དེ་ད་G20་ནང་ལོགས་ཀྱི་ཨ་ཇེན་ཌ་གཙོ་བོ་འདྲ་བོ་དེ་ག་རེ་ལབ་པ་ཡིན་ན། ཨ་ཇེན་ཌ་དེ་ལ་དུམ་བུ་གཉིས་ཡོད་རེད། ད་དུམ་བུ་གཉིས་གཅིག་དང་པོ་དེ་ཨིན་ཇིའི་ཚིག་ལ་ག་རེ་ཞུ་དགོས་རེད། ཕའི་ནན་ཤལ་ལབ་པ་རེད། ད་གཉིས་པ་དེ་ལ་ཤེར་པ་ལབ་པ་རེད། ད་ཕའི་ནན་ཤལ་ལབ་ཡ་དེ་གཙོ་བོ་རྒྱལ་ཁབ་ཁོ་རང་ཚོ་གི་ཚོང་ད་ཚོང་ཐོག་ནས་ད་ཉམས་ཆག་མ་འགྲོ་ཡ། གཅིག་གིས་གཅིག་ལ་ད་གང་ལྟར་རྒྱལ་ཁབ་གཅིག་ལ་སྡུག་ཅག་ཅིག་གྱོང་གུད་ཆེན་པོ་ཞིག་ཐེབས་ན། དེའི་ཤུགས་རྐྱེན་དེ་རྒྱལ་ཁབ་ཚང་མ་ལ་ཐེབས་ནས་ད་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཁོང་ཚོས་དངོས་སུ་ཧ་གོ་ཚར་བ། དེ་ཡིན་དུས་ཙམ་པ་ལ་ད་ཁོང་ཚོ་རྒྱལ་ཁབ་ཚང་མ་ཚོང་དེ་ཚོ་ཆ་སྙོམས་པོ་ཡོང་ཡ་ད་ག་འདྲ་བྱེད་དགོས་འདུག་ད་འདི་དམིགས་ཡུལ་གཙོ་བོ་རེད། འདི་ཁོང་ཚོས་ཀྱི་ད་ཚོང་གི་དེ་ཚོང་རིགས་འདི་ད་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་རེད། ད་འདི་མཉམ་དུ་ལ་ཤེར་པ་ལབ་ཡ་གི་ཚོགས་འདུ་དེ་མཉམ་ཚོགས་པ་དེ་ག་རེ་ལབ་དུས་འདིའི་ནང་ལོགས་ལ་འཛམ་བུ་གླིང་གི་ཚན་རིག་འབྲེལ་བ་ཡོད་པའི་ཚོགས་འདུ་ད་ཡ་ཚན་རིག་ཡར་རྒྱས་བཏང་ཡ་དང་འཕྲོད་བསྟེན་ཡར་རྒྱས་བཏང་ཡ་དང་ད་དམིགས་བསལ་གྱི་ཨ་ནི་གོ་ལ་སྤྱི་ཡོངས་ལ་དཀའ་ངལ་འཕྲད་བསྡད་རྒྱུ་གི་གནམ་གཤིས་འགྱུར་བ་འགྲོ་ཡ་ཞིག་ཏོ། Climate Change ཟེར་ཡ་དང་ཡང་མིན་ན་Global Warming ལབ་དོ། གོ་ལ་ཁོ་རང་ཚ་དྲོད་ཆེ་ཆེ་དེའི་དབང་གིས་ཚ་དྲོད་རྒྱས་པའི་དབང་གིས་ས་ཡོམ་རྒྱག་ཡ་དང་ཆུ་ལོག་ཡོང་ཡ་དང་དེ་འདྲ་མང་པོ་བྱུང་དུས་ད་དེ་ཚོ་ལ་གདོང་ལེན་བྱེད་ཡ་གི་སྐོར་ལ་ཡང་ཁོང་ཚོས་ཚོགས་འདུ་ཞིག་ཚོགས་པ་རེད། ད་འདི་ལ་ཁོང་ཚོས་ཀྱི་ཨ་ཇེན་ཌ་དུམ་བུ་གཉིས་ལ་བཏང་སྟེ་ཕའི་ནན་ཤལ་གཅིག་བྱས་ཨ་ནི་ཤེར་པ་ལ་གཉིས་དུམ་བུ་གཉིས་ནང་བཏང་ནས་ད་G20་གི་ཚོགས་འདུ་འདྲ་བོ་དེ་གི་དོན་དག་ག་ལ་ཨ་ཇེན་ཌ་འདྲ་བོ་དེ་བསྡུས་ན་དེའི་ནང་ལ་བསྡུས་འགྲོ་གི་ཡོད་རེད་ཟེར། འོ་དེ་གཅིག་ཞུ་ཐུབ་ན་བསམ་སོང་། ད་G20་འདི་རྒྱ་གར་ལ་ག་རེ་བྱས་ནས་གལ་ཆེན་པོ་ཆགས་རེད་ཟེར་ད་སྐད་ཆ་འདི་རེད་ད། ད་འདི་ག་རེ་ཟེར་བ་རེད་ད། ད་རྒྱ་གར་ལ་གལ་ཆེན་པོ་ཆགས་སྟངས་ག་རེ་བྱས་ནས་བརྩི་དགོས་ལབ་ན་སྤྱིར་བཏང་འཛམ་བུ་གླིང་ག་ས་ག་ལ་ཚོགས་ཀྱི་ཡོད་རེད་G20། ད་དམིགས་བསལ་གྱི་དེ་རིང་རྒྱ་གར་ལ་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། འཛམ་བུ་གླིང་མི་ཡོངས་སུ་བརྩི་བསྡད་རྒྱ་གར་ཁོ་རང་ཚོ་གི་དེ་ཡིན་ཟེར་གྱི་ཡོད་རེད་ད། དེ་དངོས་ཡོད་གནས་ཚུལ་ལ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་རྒྱ་གར་འདི་ད་ད་ལྟ་འཛམ་བུ་གླིང་གི་ཐོག་ནས་བཤད་དུས་ཚན་རིག་གི་ནང་ལ་རྒྱ་གར་དཔེ་ཡར་ཐོན་ཆེ་ཤོས་བརྩིས་ན་བརྩི་བར་འདིའི་ནང་ནས་དཔེ་ཟླ་བའི་གྲོང་ཁྱེར་ཟེར་བར་ཟླ་བ་ནང་ལོགས་ལ་ཡ་དེ་འདྲའི་གི་ད་ག་ལ་བར་ཅིག་མཁའ་འགྲུལ་དེ་འདྲའི་བཏང་ཡ་དེ་འདྲའི་དཔེ་གོང་ཁེ་པོ་ཐོག་ནས་དེ་འདྲའི་ལས་སླ་པོ་བྱས་ནས་བཏང་ཐུབ་ཡ་དེ་ད་རྒྱ་གར་ཡག་ཤོས་དམིགས་བསལ་གྱི་Space Science ལབ་འདུག་ད་ཅིག་ག་ལ་བར་ཅིག་འཛམ་བུ་གླིང་གི་སྐར་མ་དང་རྒྱུ་སྐར་དེ་ཚོ་ལ་ཡ་ལྟ་ཡ་གི་ཐོག་ལ་ད་ཚན་རིག་གི་ཐོག་ནས་ད་ལྟ་བར་དུ་ལ་སྐད་གྲགས་ཚ་ཤོས་འདི་འཛམ་བུ་གླིང་ན་ན་ས་ཨ་རི་གི་ད་འདི་ཆགས་ཡོད་རེད། ད་འདི་ད་ད་ལྟ་ན་ས་སྒང་ལ་ད་རྒྱ་གར་ལ་རེད། རྒྱ་གར་གི་ཨི་སི་རོ་ལབ་ཡ་འདི་ཆགས་བསྡད་ཡོད་རེད་ཞུ་ཡ། དེ་བྱས་ཙང་རྒྱ་གར་ཚན་རིག་གི་ཐོག་ནས་ཡར་ཐོན་ཞེ་པོ་ཅིག་ག་ལ་བརྩིས་ཏེ་གཅིག་རེད། གཉིས་ནས་རྒྱ་གར་ད་འཕྲོད་བསྟེན་གྱི་ཆ་ནས་ད་རྒྱ་གར་རྒྱལ་ཁབ་ནང་ལ་ཡག་ག་རེ་སླེབས་ཡོད་རེད། ད་གང་ཡིན་ཟེར་ན་ད་རྒྱ་གར་གྱི་སྨན་བཟོ་ཡ་ད་ཚང་མ་མང་ཆེ་སྨན་གྱི་རིགས་དེ་རྒྱ་གར་ནས་ཐོན་གྱི་འདུག་ག་ད་ཨིན་ཇི་གི་ཚིག་ལ་ཞུས་ན་Pharmaceutical Products དེ་གི་ཚང་མ་རྒྱ་གར་ནས་མང་ཆེ་དེ་རྒྱ་གར་ནས་ཡོང་གི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཀོ་རོ་ན་ན་བའི་ཁ་ཐུག་ལ་ད་ཁབ་ཅིག་སྔོན་འགོག་ཁབ་དེ་རྒྱ་གར་ཁོ་རང་ཚོ་གི་བས་གཞན་ལ་བརྟེན་མ་དགོས་པ་ཐོག་ནས་བཟོས་ཡོད་དུས་ཙམ་པ་ལ་རྒྱ་གར་འདི་ད་དཔེ་ཡར་ཐོན་ནང་བརྩིས་ཡོང་གི་འདུག་བ། འདི་གཅིག་རེད། གཉིས་པ་ནི་ད་དཔལ་འབྱོར་གྱི་ཆ་ནས་དཔལ་འབྱོར་གྱི་ཆ་ནས་འཛམ་བུ་གླིང་གི་ནང་ལོགས་དཔལ་འབྱོར་སྟོབས་ཆེན་གྱི་ནང་ལ་ད་རིམ་པ་འདྲ་བོ་ལྔ་པ་འདི་རྒྱ་གར་སླེབས་ཚར། ད་མ་འོངས་པ་ན་རེན་དར་མོ་དི་གིས་གཅིག་བཤད་བསྡད་ཀྱི་ཡོད་རེད། ད་ལྟ་ག་དུས་ཡིན་ནའི་ད་ན་རེན་དར་མོ་དི་ཡང་བསྐྱར་འགོ་ནས་ཅིག་ཐོབ་པ་ཡིན་ན་རྒྱ་གར་དཔལ་འབྱོར་གྱི་རིམ་པ་འཛམ་བུ་གླིང་ནང་ད་མཐོ་ཤོས་དེ་ཨ་རི་རེད་བ། ད་མར་བརྩིས་པའི་རིམ་པ་གསུམ་པ་ནང་ལ་རྒྱ་གར་སླེབས་ཐུབ་ཡས་ཀྱི་འདི་བྱེད་ཀྱི་ཡིན་ཟེར་ན་རེན་དར་མོ་དི་གིས་འདི་བཤད་བསྡད་ཀྱི་ཡོད་རེད། ད་ལྟ་ལྔ་པ་སླེབས་དཔལ་འབྱོར་གྱི་ཆ་ནས་ད་སྟོབས་ཆེན་གྱི་དཔལ་འབྱོར་གྱི་ནང་ལ་ལྔ་པ་ཆགས་བསྡད་རྒྱ་གར་དེ། ད་དེ་ནས་ཨ་ནི་རྒྱ་གར་དེ་ད་ཟ་ཡས་ཀྱི་རིགས་དང་Food Production ལབ་ད་ཟ་ཡས་ཀྱི་རིགས་དེ་འཛམ་བུ་གླིང་ནང་ལ་རྒྱ་གར་གྱི་རྒྱལ་ཁབ་དེ་སོ་སོའི་མི་རིགས་ལ་ད་ཟ་ཡ་འཐུང་ཡ་ཚང་མ་འདང་ངེས་ཤིན་པ་ཅིག་བཟོ་ཐུབ་ཡོད་པ་མ་ཟད། རྒྱལ་ཁབ་གཞན་དག་མང་པོ་ལ་ཡང་ཁོང་ཚོས་ཀྱི་ད་ཨེག་སི་པོར་ཊི་ལབ་དང་གང་ལྟར་ཕྱི་ལོགས་ལ་ཚོང་བཏང་ཡ་ད་དེ་ཚོ་ཁོང་ཚོས་བྱེད་ཐུབ་ཡོད་རེད། འདི་གལ་ཆེན་པོ་ཆགས་ཡོད་རེད། ད་འདི་ནས་མཐའ་མ་དེ་ལ་ད་མི་འདྲ་བ་སྤྱིར་བཏང་རྒྱ་གར་མི་སྐྱོ་པོ་ནས་སྐྱོ་པོ་ཞེ་པོ་ཡོད་རེད། གང་ག་ཡོད་རེད། ད་རྒྱ་གར་ལུང་པ་དེ་འདྲ་རེད། དེ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་རྒྱ་གར་ཡར་ཐོན་ནང་བརྩི་ཡོང་གི་ཡོད་རེད་བ། ད་དམིགས་བསལ་གྱི་ག་ཅིག་ནས་རྒྱ་གར་གྱི་ད་སྟབས་བདེ་བོ་ཞེ་པོ་ཅིག་དེ་འདྲའི་རྒྱ་གར་དེ་ཕྱོགས་གཅིག་ནས་དམངས་གཙོ་རྒྱལ་ཁབ་རེད། ཕྱོགས་གཅིག་ནས་མི་འབོར་མང་ཤོས་འཛམ་བུ་གླིང་ད་མི་འབོར་མང་ཤོས་རྒྱ་ནག་ལས་ལྷག་ཆགས་དེར། ཕྱོགས་གཅིག་ནས་ རྒྱ་གར་གྱི་ནང་ལོགས་ཀྱི་སིས་ཊམ་དེ་ཚོ་སྟབས་བདེ་པོ་ཞེ་པོ་ཅིག་བཟོས་ཤག་ད་འདི་ལ་ཁོང་ཚོས་ཀྱི་ཡིད་སྨོན་བྱེད་ཀྱི་འདུག་དཔེར་ན་ཆ་བཞག་གི་ན། ད་དེ་རིང་སང་ཉིན་རྒྱ་གར་ནང་མི་སུ་འདྲ་ཅིག་ན་གི་སྦ་ཁུག་ནང་པེ་ཤག་འཁྱེར་དགོས་ཡོད་མ་རེད་བ། ཁ་པར་འཁྱེར་ན་ད་ཁ་པར་ནས་འདུག་སེ་བྱས་ནས་པེ་ཤག་སྤྲད་དེ་ཌི་ཇི་ཊལ་པེ་མེན་ཊི་ཟེར་གི་ད་ཌི་ཇི་ཊལ་ཨིན་ཌི་ཡ་ལབ་པ་བཟོས་ནས། ད་འདི་འདྲས་ཀྱི་ད་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་འདི་འདྲས་བཟོ་ཡ་དེ་རྒྱལ་ཁབ་ག་པར་འགྲོ་ནས་ད་ད་ལྟ་རྒྱ་གར་དེ་སག་སེས་ཕུལ་ཆེ་ཤོས་ཆགས་བསྡད་ཡོད་ས་རེད། ད་འདི་འདྲས་ཀྱི་ཆ་ནས་ད་རྒྱ་གར་དེ་ག་ལབ་དགོས་རེད། ད་G7་གི་རྒྱལ་ཁབ་དེ་ཚོ་གིས་རྒྱ་གར་ལ་མིག་ལྟ་དགོས་ཡ་ད་ཁོང་ཚོ་ལ་ཡ་ཡིད་སྨོན་བྱེད་ས་ཆགས་བསྡད་ཡོད་རེད། འདི་འདྲས་ཡིན་དུས་ཙམ་པ་ལ་ད་རྒྱ་གར་ཁོ་རང་ཚོ་གིས་ད་ཅིག་མཐོང་འདྲ་བོ་ཅིག་ཡ་སླེབས་དུས་ཨ་ནི་ད་ག་ལབ་དགོས་རེད། ད་རྒྱ་གར་གྱི་རྒྱལ་ཁབ་སྐྱོ་བོ་རིགས་འདི་གཞན་དག་མང་པོ་ཅིག་ད་རྒྱ་གར་ཁོ་རང་འདུག་སེ་སླེབས་བཞག་དུས་འདི་གི་ཚབ་བྱས་ནས་G7་སྟོབས་ཆེན་རྒྱལ་ཁབ་བདུན་དེ་ཚོ་མཉམ་དུ་ལ་ཡ་ཁོང་ཚོ་ཡ་འཐེན་ཐུབ་ཡ། རྒྱ་གར་ཁོ་རང་ཚོས་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་ཨ་ནི་གཞན་དག་རྒྱལ་ཁབ་ཚང་མས་ཀྱི་ད་ང་ཚོ་འགོ་ཁྲིད་ཡིན་ཟེར་ལབ། ད་ཁོང་ཚོ་ཡ་ཅིག་གྷི་ལོ་བལ་སའུཐ་གི་ལི་ཌར་ཡིན་ལབ་ཡོད། ད་ཁོང་ཚོའི་འགོ་ཁྲིད་འདྲ་བོ་ཞིག་ཡིན། ང་ཚོ་ཡ་ཁྲིད་མཁན་འདྲ་བོ་དེ་ཡིན་ལབ་ནས་བཤད་བསྡད་ཀྱི་ཡོད་ནང་བཞིན་མི་ཡིས་ད་ག་རང་རྩིས་བསྡད་དུས་ཙམ་པ་ལ་ཁོ་རང་ཚོ་ལ་ད་དེ་རིང་འདི་གལ་ཆེན་པོ་འདྲ་བོ་ཆགས་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་ཆགས་བསྡད། ད་དམིགས་བསལ་གྱི་རྒྱ་གར་ལ་གལ་ཆེན་པོ་ཅིག་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། ཨ་ནི་ཀོ་བིད་དེ་ཀོ་རོ་ན་དེ་ན་ཨ་ནི་དེ་ནས་ཡུཀ་རེན་གྱི་དམག་དེ་སླེབས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ད་དཔལ་འབྱོར་གྱི་ཆ་ནས་ཉམས་ཆག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་ཁ་ཐུག་ལ་རྒྱ་གར་འདི་ག་འདྲ་དེ་ཙམ་འགྱུར་བ་མེད་པ་བྱས། ད་དུང་འདི་ག་ལ་རྒྱ་གར་ཡར་འཛེགས་བྱས་ད་དཔལ་འབྱོར་གྱི་སྒང་ནས་ད་རིམ་པ་ལྔ་པ་དེ་སླེབས་དུས་ཙམ་པ་ལ་ད་འདི་མཐོང་ཆེན་པོ་འདྲ་བོ་ཅིག་བརྩིས་བསྡད་ཡ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། འོ་འདི་རེད། དེ་ད་འདི་གཅིག་རེད། ད་གཉིས་པ་དེ་ལ་རྒྱ་གར་དེ་རིང་ཚོགས་གཙོ་ཡིན་པའི་ཆ་ནས། G20་གི་ཚོགས་འདུ་གི་པི་རེ་སི་ཌེན་ཊི་ཡིན་པའི་ཆ་ནས་ཁོ་ལ་ཡང་དམིགས་བསལ་གྱི་པ་ཝར་ཅིག་ཡོད་རེད། ད་ཁོ་ལ་འདི་ཡིན་དུས་ཙམ་པ་ཁོས་ཀྱི་G20་གི་རྒྱལ་ཁབ་མ་ཡིན་པའི་གི་རྒྱལ་ཁབ་མང་པོ་ཅིག་ཁོ་རང་གི་ཚོགས་འདུ་འདིའི་ནང་ལོགས་ལ་ཡ་སླེབས་ཡ་ལ་ཨ་ནི་ཁོ་རང་གི་ཤུགས་རྒྱག་གི་ཡོད་རེད། གྷི་ལོ་བལ་སའུཐ་དམིགས་བསལ་གྱི་འཛམ་བུ་གླིང་འོག་ལ་ཡོད་པའི་རྒྱལ་ཁབ། ལྷོ་ལ་ཡོད་པའི་རྒྱལ་ཁབ་མང་པོ་ཅིག་འདིའི་ནང་ལ་ཚུར་ཞུགས་ཐུབ་ཡ་ལ་རྒྱ་གར་གྱིས་ཤུགས་རྒྱག་གི་ཡོད་རེད། བྱས་ཙང་ད་རྒྱ་གར་གྱིས་དེ་རིང་དམིགས་བསལ་གྱི་ཨ་ནི་G20་གི་རྒྱལ་ཁབ་ནང་ལ་མེད་བསྡད་རྒྱུ་གི་རྒྱལ་ཁབ་ཨ་ནི་མི་འདྲ་བ་སུ་གདན་འདྲེན་ཞུས་ཡོད་རེད་ལབ་ཙམ་པ་རྒྱལ་ཁབ་བདུན་ཡིན་ན་ཅིག་གདན་འདྲེན་ཞུས་ཡོད་རེད། ད་འདི་ག་རེ་ལབ་ན། དཔེར་ན་ཨེ་ཤི་ཡ་ནང་ལ་སིང་ག་པུར་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་བང་ལ་དེཤ་སྐད་བཏང་ཡོད་རེད། བང་ལ་དེཤ་གི་སྲིད་བློན་ད་ལྟ་སྲིད་འཛིན་ཅིག་ད་ལྟ་ག་ལབ་བུད་མེད་ཀྱི་སྲིད་འཛིན་ཅིག་ཡོད་ར། མོ་རང་ཕེབས་བསྡད་ཡོད་རེད། ཨ་ནི་ཡོ་རོབ་ཀྱི་ནང་ལོགས་ལ་སི་པེན་སླེབས་བསྡད་ཡོད་རེད། ད་G20་རྒྱལ་ཁབ་ནང་མ་ཚུད་བསྡད་པ་སི་པེན་ཅིག་སླེབས། ནེ་དར་ལེན་དེ་རིང་རྒྱ་གར་གྱིས་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་ཨ་ཧྥེ་རི་ཁ་གི་རྒྱལ་ཁབ་ནང་ལ་གསུམ་གདན་འདྲེན་ཞུས་ཡོད་རེད། ནའི་ཇེ་རི་ཡ་གཅིག་རེད། ཨོ་མཱན་ལབ་ཡ་དེ་གཉིས་རེད། དེ་ནས་གཅིག་དེ་མོ་རི་ཤི་ཡ་ཟེར་ཡ་དེ་གླིང་ཕྲན་ཆུང་ཆུང་ཅིག་རེད། ད་དེ་ཨ་ནི་འོ་ཨ་ཧྥེ་རི་ཁ་ནང་རྒྱལ་ཁབ་བཞི་རེད། གཅིག་ག་ལ་ཨི་ཇིབ་ཟེར་ཡ་དེ། འོ་འདི་དེ་ཁོང་ཚོས་ཀྱི་ད་དམིགས་བསལ་གྱི་ཆེད་དུ་མངགས་ནས་རྒྱ་གར་སྐད་བཏང་། སྐུ་མགྲོན་ལ་སྐད་བཏང་། དེ་རིང་G20་གི་ཚོགས་འདུའི་ནང་ལ་ཁོང་ཚོས་བཙུགས་བཞག་ཡོད་རྒྱ་གར་གྱི། འོ་འདི་ཁོ་རང་ཚོས་ཀྱི་ད་འདི་བེད་སྤྱོད་བཏང་རེད། ཁོ་རང་ཚོ་ལ་ཡོད་དབང་ཆ་འདི་བེད་སྤྱོད་བཏང་ནས་འདུག་སེ་བྱས་པ་རེད། ད་ག་རེ་ཞུ་དགོས་རེད། ད་རྒྱ་གར་འདི་དེ་རིང་རྒྱལ་ཁབ་མང་པོ་ཅིག་གིས་ག་རེ་རྒྱ་གར་གྱིས་ང་ཚོའི་ཚབ་བྱས་ནས་སྐད་བཤད་ཐུབ་ཀྱི་རེད་ལབ་དགོས་པ་རེད། ད་ཁོང་ཚོའི་རེ་བ་འདྲ་བོ་བྱེད་པ་གང་ཡིན་ན་རྒྱ་གར་གྱིས་དེ་རིང་དམིགས་བསལ་གྱི་ཚོགས་འདུ་གི་གྲོས་འཆར་ནང་ལོགས་ལ་ཁོས་ག་རེ་འཁྱེར་ཡོད་ལབ་ན། Global South ལབ་ཡ་འདི་ཁོ་ཚོས་ག་ས་ག་ལ་པོ་སི་ཊར་གྱི་སྦྱར་འདུག་པར་དེ་འདྲ་སྦྱར། འདི་བ་ལ་Global South ད་ག་ལབ་ན། བྱང་དང་འཛམ་བུ་གླིང་གི་བྱང་ལ་བསྡད་མཁན་རྒྱལ་ཁབ་དང་ལྷོ་ལ་བསྡད་མཁན་རྒྱལ་ཁབ་ཚོ། ལྷོ་ལ་བསྡད་མཁན་རྒྱལ་ཁབ་དེ་མང་བ་བྱས། མི་འབོར་གྱི་མང་བ་བྱས། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཚོའི་གི་སྣེ་ཁྲིད་མཁན་དེ་རྒྱ་གར་ཡིན་ཟེར། རྒྱ་གར་ཁོ་ཚོའི་ཚབ་བྱས་ནས་སྐད་བཤད་ཐུབ་ཡ། རྒྱལ་ཁབ་བདུན་འདི་གི་མདུན་ལ་ཡ་སྐད་བཤད་ཐུབ་ཡ་དང་འདྲ་མཉམ་བཟོ་ཐུབ་ཡ་གི་རྒྱ་གར་ལ་ཡ་རེ་བ་བྱེད་ཀྱི་ཡོད་རེད། འདི་རེད། བྱས་ཙང་རྒྱ་གར་ཁོ་རང་ཚོ་གི་འདི་ནང་ལོགས་ལ་Global South ལབ་ནས་འབོད་སྒྲ་འདི་ཤུགས་ཆེན་པོ་ཅིག་རྒྱག་ཡོད་རེད། འདི་གཅིག་རེད། གཉིས་པ་འདི་ལ་རྒྱ་གར་གྱི་དམིགས་བསལ་གྱི་འདི་ནང་ལོགས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་པའི་གི་ད་འདི་སྒང་ལ་ཡ་བཀའ་མོལ་བྱེད་ཡ་གི་འདི་དོན་ཚན་འདི་བཞག་ཡོད་རེད། ཨ་ནི་གསུམ་པ་འདི་ལ་རྒྱ་གར་གྱི་སྐད་ཆ་ཅིག་ག་རེ་བཤད་ཀྱི་ཡོད་ལབ་ན། ཨ་ནི་ད་ལྟ་བར་དུ་ལ་ཡ་འཛམ་བུ་གླིང་ནང་ལོགས་ཚོགས་པ་གལ་ཆེ་ཤོས་ག་རེ་ལབ་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་UNO་ལབ་ཡ་གཅིག་རེད། དེ་ནས་གཉིས་པ་འདི་ག་ལ་WHO World Health Organization རྒྱལ་སྤྱིའི་གི་འཕྲོད་བསྟེན་གྱི་ལྷན་ཚོགས་ལབ་ར་འདི་གཅིག་བྱས། WHO་ཟེར་ཡ་དེ་བྱས། དེ་ནས་WTO་ཟེར་ཡ་ཅིག་World Trade Organization་ཟེར་ཡ་ཅིག་འཛམ་བུ་གླིང་གི་ད་ཚོང་གི་ག་ལབ་རེད། ལྷན་ཚོགས་དེ་ཆེ་ཤོས་ད་འདི་རེད་བ། བྱས་ཙང་འདི་ཚོ་ཚང་མ་ཚོགས་པ་འདི་ཚོ་ཆེ་རེ་ཆེ་ཚོ་ཚང་མ་ད་ལྟ་བར་དུ་ལ་G7་གི་རྒྱལ་ཁབ་ཀྱི་ག་རེ་བྱེད་བྱེད་བཟོ་འདྲ་བྱེད། ཁོང་ཚོའི་ག་ལ་ལ་བཟོ་འདྲ་བྱེད། ད་འདི་མ་ཡིན་པ་རྒྱ་གར་ག་ལ་བ་རེད། ཚང་མ་ལོ་ལ་ལྟ་སྟངས་གཅིག་གྱུར་དགོས་ཀྱི་འདུག་ཟེར་ནས། ད་ཚོགས་པ་འདི་ལ་ཡ་དབང་ཆ་དེ་གཅིག་གྱུར། འདི་ནང་ལོགས་ལ་གནས་བབ་དེ་གཅིག་གྱུར་བཞག་དགོས་འདུག་ཟེར། རྒྱ་གར་གྱི་འདི་སྐད་ཆ་བཤད་པ། G7་གི་རྒྱལ་ཁབ་འདི་ཚོ་གི་ག་རེ་བྱེད་བྱེད་འདྲ་བོ་མ་ཡིན་པ་བྱས། ང་ཚོའི་ཁོ་ཚོའི་གི་འདི་ཉན་ག་ལ་ང་ཚོའི་སྐད་ཆ་དེ་ཁོ་ཚོས་ཉན་དགོས་ཡ། ད་ཁོ་ཚོའི་ངོས་ནས་རྒྱལ་ཁབ་ཚང་མ་ལོ་ལ་G7་འདི་ཚོ་ལྟ་བ་ན་G20་གི་རྒྱལ་ཁབ་ཚང་མ་ལོ་ལ་གཅིག་པ་གཅིག་ད་གུས་ཞབས་བྱེད་ཡ། ད་ལྟ་སྟངས་གཅིག་པ་ལྟ་དགོས་ཡ་ཞིག་བཟོ་དགོས་འདུག་ད་ཁོ་ཚོས་འདི་སྐད་ཆ་འདི་བཤད་བསྡད་ཀྱི་ཡོད་རེད། ད་འདི་རྒྱ་གར་གཅིག་པོ་མ་རེད། རྒྱ་ནག་གིས་བཤད་བསྡད་ཀྱི་ཡོད་རེད། གང་ག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་རྒྱ་གར་གྱིས་ད་ཁོ་སྣེ་ཁྲིད་མཁན་དེ་རྒྱ་གར་ཡིན་ཟེར། རྒྱ་མི་གིས་ནི་རྒྱ་མི་ཁོ་རང་ཚོ་ཡིན་ཟེར། ད་ཡིན་ནའི་གི་ད་ལྟ་སྐབས་སུ་བབ་པ་རྒྱ་གར་དེ་ངོས་འཛིན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་གར་ལ་ངོས་འཛིན་ཐོབ་པ་འདྲ་བོ་ཆགས་བསྡད་ཡོད་རེད། རྒྱ་གར་ཁོ་རང་ཚོ་ངོས་ནས་ཤུགས་བརྒྱབ་ནས་འདི་སྒང་ལ་ལས་ཀ་བྱེད་བསྡད་ཡོད་རེད། འོ་འདི་འདྲའི་གི་ཆ་ནས་དེ་རིང་G20་གི་ཚོགས་འདུ་འདི་ཨ་ནི་རྒྱ་གར་ལ་ཚོགས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཡིན་ནའི་ཚོགས་འདུ་འདི་གི་གྲུབ་འབྲས་འདི་ག་ཚོད་ཐོན་མ་ཐོན་འདི་ད་ཚོད་དཔག་ཐིག་གི་ཡོད་མ་རེད་དེ། གྲུབ་འབྲས་ད་མི་མང་པོ་ཅིག་གིས་གྲུབ་འབྲས་དེ་ཙམ་ཐོན་གི་མ་རེད་ཞེས་བཤད་མཁན་མང་པོ་ཡོད་རེད་ལ། གྲུབ་འབྲས་ཡག་པོ་ཐོན་གི་རེད་ཟེར་ནས་བཤད་མཁན་ཡང་མང་པོ་ཡོད་རེད། ད་གང་ལྟར་གལ་སྲིད་ད་གང་ལྟར་ཐོན་གི་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ། ད་གང་ལྟར་མ་ཐོན་པ་ཡིན་ན་འདི་ཡང་ཏོག་ཙམ་ཅིག་ག་ལ་བ་རེད། རྒྱ་གར་ལ་ཡ་རྒྱ་གར་གྱིས་ཞེ་པོ་གྲ་སྒྲིག་བྱས་ནས་ཚོགས་འདུ་ཞེ་པོ་ཚོགས། འགྲོ་སོང་ཞེ་པོ་ཅིག་བཏང་ནས་གྲུབ་འབྲས་མ་ཐོན་ན་ཡང་ཁོ་ཁྱད་མཚར་ཆགས་འགྲོ་གི་ར། དེ་གཅིག་ལྟ་ཡ་ཅིག་རེད། ད་ཡིན་ནའི་གི་ད་གྲུབ་འབྲས་ཐོན་གི་རེད་ཟེར་རེ་བ་བཟང་ས་བརྒྱབ་པ་ཟེར་བ་འདྲ་ཞིག་རེད། ད་གང་ལྟར་འཛམ་བུ་གླིང་ཚང་མས་གི་རྒྱ་གར་ལ་ལྟ་བསྡད་པ་ཅིག་ཡིད་ཆེས་བྱེད་བསྡད་ས་འདྲ་བོ་ཆགས་བསྡད་ཡོད་རེད། ད་གྲུབ་འབྲས་དེ་ཡག་པོ་ཐོན་པའི་རེ་བ་འདྲ་བོ་བྱེད་བསྡད་ཡོད་རེད་ཞུ་ཡ་ཡིན། ད་ག་ཡིན། དེ་འདྲའི་འདྲ་བོ་ཞུ་ཡ་ཡིན། ད་G20་དང་འབྲེལ་བ་ཡོད། ད་འདི་ངས་གི་འདི་ཞུ་དགོས་ཡ་ག་ལ། མི་མང་པོ་ཅིག་རྒྱ་གར་ནང་ལ་G20་འདི་ཚོགས་བསྡད་ཀྱི་ཡོད་རེད། ད་ག་འདྲ་ཡིན་ན་ག་རེ་ཡིན་ན། G20་ལབ་ན་ག་རེ་ཡིན་ན། G20་ནང་ལ་ག་རེ་ཚོགས་འདུ་དེ་རེད། ག་རེ་སྐད་ཆ་བཤད་བསྡད་ཀྱི་ཡོད་ན། འདི་རྒྱ་གར་ལ་གལ་ཆེ་ཆུང་དེ་ཚོ་ག་ཚོད་ཟིན་ན། དེ་བྱས་ཙང་གནད་འགག་འདི་ག་པར་འགྲོ་གི་ཡོད་མེད་དེ་མགོ་འདྲ་ཅིག་ཚུད་ན་བསམ་ན་ངས་འདི་ཞུ་ག་བྱེད་པའི་ཁུལ་ཡིན། ང་རང་ད་ཅིག་ཉེ་བའི་ཆར་ལ་G20་འདི་རྒྱ་གར་ཚོགས་དུས་ཙམ་པ་འདི་ཡོན་འདི་བོད་ཀྱི་ད་ཚགས་པར་དང་ག་ས་ག་ནས་གནས་ཚུལ་ག་རེ་ག་རེ་བྲིས་འདུག་འདི་ཚང་མ་ཅིག་ལྟ་བྱས་ངས་འདི་ནས་མར་ཅིག་ཞུ་ཐུབ་ན་བསམ་སོང་། འདི་ཞུ་ག་བྱེད་པའི་ཁུལ་འདྲ་ཅིག་ཨ་ནི་ངས་འདི་ནས་མར་ཅིག་སྐད་ཆ་བཤད་པ་འདི་གིས་རྣམ་པ་ཚོ་ལ་ཡང་ཐུགས་ཕན་ཆུང་ཆུང་ཅིག་གསོས་ཐུབ་པའི་རེ་བ་བྱས་ཡིན། ད་ག་ཡིན། ཐུགས་རྗེ་གནང་།